དབུ་གཙུག་མར་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་མི་མང་ཁྲི་ཕྲག་མང་པོ་ནང་ཤར་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་འོག་ཨིཆ་མར་ཕབ་རྒྱུ་ཡིན་པུར། བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ནས་ཨེ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་ཅིག་ད། འཇིག་རྟེན་ཀུན་ལ་མ་གྲགས་པ་ཅིག་ད་གསུངས་པ་ཡིན་པ་རེད། ཨོ་ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་སྟོང་ཞིང་བདག་མེད་པ་ཟེར་ཡ་གི་དོན་ཨེ་ནི་ཞིབ་ཚགས་པོའི་ཐོག་ནས་ཨེ་ནི་གཞིའི་ཆོས་ཕུང་ཁམས་སྐྱེ་མཆེད། ལམ་གྱི་ཆོས་ཨེ་ནི་ད་ས་བཅུ་ལམ་ལྔ། ཅེས་བྱང་ཕྱོགས་སོ་བདུན་ལ་སོགས་པ། འོ་ད་ད་ག་ནང་བཞིན་གྱི་ཨེ་ནི་འབྲས་བུའི་ཨེ་ནི་སྟོབས་དང་ཨེ་ནི་མི་འཇིགས་པ་ལ་སོགས་པ་འོ་དེ་ཚོའི་གྲས་ཚང་མ་མར་ཆོས་ཅན་གྱི་ཚུལ་དུ་མར་སྨོས་ནས། སྟོང་གཞི་ཆོས་ཅན་གྱི་ཚུལ་དུ་མར་སྨོས་ནས་དེ་ཐམས་ཅད་ཀྱང་མིང་གི་དབང་གིས་ཡོད་ཙམ་རྟོག་པས་བཏགས་ཙམ་བྱས་ནས། ད་ལྟ་ཨེ་ནི་ཤེར་ཕྱིན་གྱི་གཞུང་ཚོའི་ནང་ལོགས་ལ་ད་དེ་གསུང་གི་ཡོད་རེད། འོ་ད་དེ་ལྟ་བུའི་ནི་ཤེར་ཕྱིན་ཟེར་གྱི་གཞུང་འདི་གི་མཚན་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུང་གི་མ་གཏོགས་དད་པའི་ཕ་རོལ་ཏུ་ཕྱིན་པ་གསུང་གི་མི་འདུག་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡང་གསུང་གི་མི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་ཤག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་སྣང་མཐའ་གསུངས་པུར་ཝཱ་ར་ཎ་སི་ཀ་ཡིན་པུར་ད་ཆོས་འཁོར་སྣང་མཐའ་ཨིཤ་ཁབ་ཏུ་ཆེ་ཟེར་གསུངས་པ་ཡིན་ནོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཉག་འོ་གསུངས་པ་ཡིན་པུར། འོ་ད་ཨི་ཅིག་ན་ཧ་སངས་རྒྱས་མི་ཕེབས་ཏེ་ན་ཧ་སུ་ག་ཚོད་འཇིག་རྟེན་ཁམས་མ་འོ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཉིད་ངས་ཁྱོད་ནི་གསུངས་མ་མྱོང་ཡིན་ད། སུ་ག་ཚོད་གསུངས་མ་མྱོང་དེ་སངས་རྒྱས་སུ་གསུངས་ཡིན་པ་ད། འོ་ངོ་ད་སྟོང་ཞིང་བདག་མེད་པའི་དོན་ཅི། ཞིབ་ཞིབ་ཚགས་ཞིབ་ཚགས་ཡ་ཞིབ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 ་ཡ། ཕུང་ཁམས་སྐྱེ་མཆེད་གསུམ། ས་བཅུ། ལམ་ལས་ངན། བྱང་ཕྱོགས་37། གཅིག་ད་ཡར་སངས་རྒྱས་ས། འབྲས་བུ། སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18ཉེ་དེར་ཆ་མུ་ནུ་ཨེ་ཅེ་ཅར་ཡ་ད། ཟླ་བ་དྲུག་པའི་ཚེས་4བླི་གཅིག་གསུམ་ཝཱ་ར་ཎ་སི་ཀ་གསུངས། ཨི་གཅིག་ཟླ་བ་12པ་ཚེས་1ལན་གཅིག་གསུམ་བྱ་རྒོད་ཕུང་པོ་རི། ཨོ་ཙོ་ཅར་ཡ། ཨ་ནི་སྟོང་པ་ཉིད། ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཨ་ཅེ་གསུངས་པ་ཡིན་པ་དང་། ཨ་ཅེ་ག་ཡ་གསུངས་ཡིན། ཨུཏྤལ་ཚོ་མྱོང་ཚོར་བརྟག་དཔྱད་ཡ་ས་བཞི། ཨུཏྤལ་ཚོ་གསུངས་ཡ་ས་ཨི་རྩེ་ཆེ། ད་ཆོས་ཐམས་ཅད་རྟོག་པའི་རྣམ་རྟོག་སུ་ཐོར། ཅེས་ཉི་འུ་ནི། མིང་ཙམ་ཐོག་ཉི་འུ་དུ་མ་གཏོགས་བེ་ནང་ཤོག་ཁག་ཚོར་གྲུབ་བུ་རྡུལ་ཙམ་དུ་དང་བླ་བུ་ཏི་ཙམ་ལ་ནོ་མིན་ཉེ་ད་སངས་རྒྱས་སི་ཨི་གསུང་རོ་དུམ། དེ་ནས་བྱ་རྒོད་ཕུང་པོ་རི་གསུངས་པར། ཕར་ཕྱིན་ཅི། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཐབས་སྟོབས་སྨོན་ལམ་ཡེ་ཤེས་ཡག་ད་ཆ་མུ་ནུ་དེ། གསུང་ངོ་ནོ་ཡིན་པ་ཨ་ཅེ་བྱ་རེ་རྟོག་ཤེས་ཆོས་ཅན་ཡག་རྩིས་ཡག་ཅེ་གསུང་ངོ་ནོ་ཡིན་པར་བཞིན་དེ་ནི། ཨེ་ནི་མཚན་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉག་ཤེར་ཕྱིན་གྱི་མདོ་ཉག་ད་ང་དང་ཡོངས་སུ་དེ་ཁྱེད་ནུས་ཅིག་ད་ཡིན་པར་རྡོ་རྗེ་གཅོད་པ། ཡོངས་སུ་དབུ་དང་ཤེར་ཕྱིན་མདོ་ཡིན་པར་གསུང་མེད་རྡོ་རྗེ་གཅོད་པ་གསུང་མེད་དེ་དེ་མཉན་ཡོད་ཡིན་པར་བཞིན་དེ་ནི། གང་བྱེད་འབུམ་ཉི་ཁྲི་བརྒྱད་སྟོང་པ་ཤེས་རབ་སྙིང་པོ་གི་ཕན་ཡོན་གྱི་རྡོ་རྗེ་གཅོད་པ་ནང་ང་གསུང་རོ་དུ་མེད་ཡག་པོར། ཨེ་ནི། རྡོ་རྗེ་གཅོད་པ་ཤ་རེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡིན་ཐོག་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཐོག་གོ་སུ་ག་ཡིན་ན། དཔེར་ན། སྦྱིན་པ། ཕར་ཕྱིན་དར་ཆ་མ་ནི་སྦྱིན་པ་ཡིན་ཚུལ་ཁྲིམས་བཟོད་པ་ཡང་དང་སངས་རྒྱས་པ་ལུ་བ་སོ་ཡིན་སོ་གོ་སོ་ཡིན་ད། སྦྱིན་པ། ལུས་ཡན་ཆད་ནས་སྦྱིན་པ་གཏོང་། ཨ་ནི་རྒྱུ་ནོར། ལུས་ལོངས་སྤྱོད་དགེ་རྩ་ཐམས་ཅད་ཀྱི་སྦྱིན་པ་གཏོང་། བསོད་ནམས་བསགས་ཡ། ཨ་ནི། ཚུལ་ཁྲིམས་འུ་ཚིམ་འདི་སྒོམ། ཨ་ནི། བརྩོན་འགྲུས་རྩོམ། ཡ་གང་གེ་གོ་སུ་རང་ཡིན་པར་ཡིན་གོ། ཡིན་པར་ཤེས་ད་ཡིད་ལས། ད་ཆོས། བཟང་པོ་སྟོང་པ་ཉིད། རྟོགས་ཡུག་ཡིན་པར། ཨ་ནི་དགེ་བ་སྡིག་པ་བར་དབྱེ་བ་ཕྱེ་ཡ་བརྟག་དཔྱད་ཡ་ཡུག་གི་ཆ་དང་ཤེས་རབ་སུ་བརྟག་དཔྱད་ཡ་འཁོར་དུ། ཕར་ཕྱིན་གཅིག་ནན་གྱི་ད། སེམས་རྩ་འཐེན་ད་ཆེ་ཤེས་རབ་ཀྱི་ཤེས་རབ་ཅིག་མ་དང་། རྣམ་དཔྱོད། བརྟག་དཔྱད་ཡ་གན་ཆེ་ཤ་རྣམ་དཔྱོད་ཉིད་དུ་རྣམ་དཔྱོད་ཀྱི་ཤེས་རབ། འོ་ན་དེ་མཚན་ཙམ་གྱི་ཐོག་ནས་འོ་ད་ག་ད་སངས་རྒྱས་པའི་ཆོས་འདི་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི་ད་ས་ལམ་བགྲོད་དགོས་ཡ་ཅིག་ཨེ་ནི། ཐོག་མར་བས་ད་སངས་རྒྱས་པའི་ཆོས་ངོ་སྤྲད་པའི་ཁ་ཐུག་ལས་རྒྱུ་མཚན་བཤད་ནས་ཨེ་ནི་ངོ་སྤྲད་ཡ་ཅིག་ད་ལུང་ཙམ་ལ་བརྟེན་ནས་ཨེ་ནི་ངོ་སྤྲད་ཡ་ཅིག་ད་མིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ འོ་ད་ཤེས་རབ། ད་ཤེས་རབ་ཀྱི་དཔྱད་པ་བྱེད་ཡ་ཟེར་མཁན་དེ་ད་ཐོག་མཐའ་བར་གསུམ་ལ་གལ་ཆེ་ཞིང་། ད་འདིའི་འདི་གི་ཨེ་ནི་སངས་རྒྱས་པའི་ཆོས་ཀྱི་ཞག་རྩི་རུ་ངོ་མ་དེ་བདེན་བཞིའི་ཐོག་ནས་ཨེ་ནི་མར་བཤད་དགོས་ཡ་ཞིག་ཡིན་དུས་ཙང་ནས་ཨེ་ནི་འགོག་པའི་བདེན་པ་བཤད་ཡིན་དུས་ཙང་ནས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ཡ་གི་འོ་ད་ཁྱད་ཆོས་བཞི་པོ་དེ་ཐོག་ནས་མར་འགྲེལ་བཤད་ཡག་པོ་ཅིག་ད། ག་ཞོག་རེད་བོད་ཀྱི་འགྲེལ་བཤད་ཡག་པོ་ཅིག་བྱེད་ཡག་ལ་ཡ། འགྲེལ་བཤད་ད་ག་ནང་བཞིན་གྱི་དེ་འདྲའི་གི་ད་ཁྱད་ཆོས་བཞི་པོ་དེ་ཡག་པོ་ཅིག་ཤེས་ཡག་ལ་ཡ་ཨེ་ནི། ག་ད་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་ནང་པ་སངས་རྒྱས་པའི་ཨེ་ནི་བས་ད་ཆོས་པ་ཟེར་ནས་མི་འདུག་གྲུབ་མཐའ་སྨྲ་བ་ཟེར་ནས་མི་འདུག་ཚང་མ་ལོག་གི་བདེན་བཞིའི་རྣམ་གཞག་གསུང་གི་ཡོད་རེད། རེད་དེ་ཡིན་ནའི་ད་བདེན་བཞིའི་གནས་ཚུལ་བས་དཔྱིས་ཕྱིན་པ་མར་འགྲེལ་བཤད་སྐྱོན་མཁན་དེ་ཨེ་ནི་གང་ལྟར་འགྲེལ་བཤད་སྐྱོན་པ་ལ་ཡ་ཨེ་ནི་དེ་ཁོ་ན་ཉིད་མཐར་ཐུག་པ་དེ་ག་སོགས་རེད་བོད་ཀྱི་རྒྱུས་ཅིག་ཡོད་པ་བྱས་ནས་འདི་ནས་མར་ད་འགྲེལ་བཤད་རྒྱབ་ཡ་དེ་བྱུང་ན་ཨེ་ནི་བདེན་བཞིའི་རྣམ་གཞག་དཔྱིས་ཕྱིན་པ་ཞིག་འགྲེལ་བཤད་རྒྱབ་ཐུབ་ཡ་རེད་ཤག་ཨེ་ཅི་ད་ཤེས་རབ་ཅིག་གི་རྣམ་དཔྱོད་བརྟག་དཔྱད་ཡག་ཟེར། བརྟག་དཔྱད་ཡག་བརྟག་དཔྱད་ཡག་ཟེར། ཨེ་ནི་ང་དང་ཨི་ཀི་ད་ད་ལྟ་ཤེས་རབ་སྙིང་པོ་ནས་ང་བལྟས་ཡ་ད་ག་ཏེ་ག་ཏེ་ཉེ་བལྟས་ཡ་ད་ག་ཏེ་ཉེ་པོར་ཚོགས་ལམ། དེ་ག་ཏེ་གཉིས་པ་བྱས་སྦྱོར་ལམ། པ་ར་ག་ཏེ་ཉེ་པོར་མཐོང་ལམ། པ་ར་སང་ག་ཏེ་ཉེ་པོ་སྒོམ་ལམ། བོ་དྷི་ཡེ་སོ་བ་ཉེ་པོ་མི་སློབ་ལམ་ཉ་ཡ། ཨོ་ཡ། ཤེས་རབ་ཅིག་གི་བརྟག་དཔྱད་ཡ་ཡུར་ས་བགྲོད་ཡ་གི་མ་གཏོགས། ཨ་ནི་སྦྱིན་པ་ནི་ཚུལ་ཁྲིམས། ཚུལ་ཁྲིམས་ད་སྦྱིན་པ་ཕར་ཕྱིན་གཅིག་ནང་ན་ཨང་གཉིས་པ། བསོད་ནམས་ཆེ་ཐེམ་ཕུག་ཟེར་ན་ཨང་གཉིས་པ་ད་ཚུལ་ཁྲིམས་ཡོང་དང་། ཡིན་པོར་བཞིན་བསྟན་ནས། ཨིད་པ་ཅིག་གིས་བརྟག་དཔྱད་ཡ་ཆོས། བརྟག་དཔྱད་ཡ་ས་གོང་ནས་གོང་དུ་བགྲོད་ཡ། ཨེ་ནི་ཉོན་མོངས་ཐམས་ཅད། བདག་འཛིན་མ་རིག་པ་ང་། ད་ལྟ་ང་དང་སྲིད་པའི་འཁོར་ལོ་ནས་ང་བུ་བྱས་ཕ་བ་དེ་ག་དཔེ་སྦྱར་ནས་གཏི་མུག་མ་རིག་པ། གཏི་མུག་མ་རིག་པ་རྩ་བ་ནས་ཆོད་མཁན་གྱི་ཤེས་རབ་ཅིག་གི་སྤྱོད་ཡོད། ཨུ་ཅིག་གོས་དེ་ཡིན་ཡང་། ཨ་ནི་ཨུ་སྐྱིད་བརྟག་དཔྱད་ཡག་ཨ་ནི་ས་གོང་ནས་གོང་དུ་ཡ་རིམ་པ་རིམ་པ་འཕར། ཨ་ནི་སངས་རྒྱས་སྒོ་སོ་ཨ་ནི་གོ་རྒྱུ་ཨི་གསུང་དུ་ཡོད་ད། དཔེར་ན་ཆེ་ཨུ་ཨུ་ཅི་མོ་ང་དང་ཡིན་ནི་དད་པ་དེ་ཡོད་ན་ཨ་ཨུ་རྩ་ཐེན་པོ་ཡིན་པོ་ཤོག་ཉན་ཡ། སངས་རྒྱས་སུ་ཨ་ཡ་གསུང་མེད་ཉན་ལུང་ཙམ་དེ་ག་ཅི་མ་ཤེས་ད་མི་ནང་ལུང་ཙམ་དེ་ག་རྒྱུ་མཚན་ཨི་ཅག་ཡག་སེ། དད་པ་ཡོད་ཆེ་ད་རྣམ་དག་ཡིན་པོར་བཞིན་དེ་ནི་ཨི་ཐི་སི་མི་གི་དུམ། ཏིག་ཏིག་ཅི་རྒྱུ་མཚན་གོ་སུག་ནོམ་ད། རྒྱུ་མཚན་བརྟག་དཔྱད་རྒྱུ་མཚན་དྲན། རྒྱུ་མཚན་བརྟག་དཔྱད་ཡག་ག་ཤེས་རབ་ཅིམ། ཐོག་མ་ཡང་ཤེས་རབ་ཀྱི་དཔྱད་པ་བྱ། ཐ་མ་ཡིན་ནི་ཤེས་རབ་དཔྱད་པ། བར་དུ་ཡིན་ནི་ཤེས་རབ་ཀྱི་དཔྱད་པ། ཡག་པོ་སོ་དེ་འདི་ལ་དབུ་ཅི་ཉན། སངས་རྒྱས་སི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ས། བརྟག་དཔྱད་ཡག་ས། ཉེ་ཞབས་གུས་ཞབས་ཡ་ཡ། རྒྱུ་མཚན་ཡ་ཡ། ཨ་ན་ཁས་མི་ལོང་ཉན། ང་ཡི་ཟེར་གསུང་ངོ་དེ་ཁས་མི་ལོང་ཉན། དཔེར་ན་གསེར་ར་དཔེ་ཆར། གསེར། གསེར་ན་མེ་ཏོག་ཁྱོད་པའི་རྩ། གོ་ར་དོར། གསུམ་ཐོག་དེ་གསེར་གྱི་བརྟག་དཔྱད་ཡག་དང་བརྟག་དཔྱད་ཡག་གསེར་ཨ་ནི་དངོས་གནས་ཡིན་ནོ་ཨེ་ཅི་ཐག་ཆོད་དུ་མ་ཡིད་ངོ་ཏོག་ཡག་སེ་སངས་རྒྱས་སི་སི་གསུང་ངོ་དེ་ཡི་དང་ཁས་མི་ལོང་ཨ་ཉ་ཡ་བརྟག་དཔྱད་རང་བརྟག་དཔྱད་ཡག་ཡ་བརྟག་དཔྱད་ཡག་ཨེ་ནི་ཁས་ལོང་ཨ་ཉ་གསུང་ནོ་ཡིན་ད། རྣམ་དཔྱོད་ཉེ་ག་ནི་ཤེས་རབ་ཅེས་ད་གན་དན་ད་རྩིས་དུ་མ། བརྟག་དཔྱད་ཡ་ཡ་བདེན་པ་བཞི་སྟེ་སངས་རྒྱས་སི་སྡུག་བསྔལ་བདེན་པ་ང་དང་ལུས་སུ་སྡུག་བསྔལ་བདེན་པ་ཡིན་ཉ། ཨ་ནི་རྒྱུ་སི་སྤྱོད་སོ་ལ་ཉེ་ན། ཉོན་མོངས་དུག་གསུམ་ཀུན་འབྱུང་བདེན་པ་སུ་སྤྱོད་གསུམ་རུ་ཉ། ད་འོ་སྡུག་བསྔལ་ཉིད་སྡུག་ཀུན་ཉེ་ཚུ། སྤང་རྒྱུ་ནོར་བ་ཉེ་ན་སྤང་རྒྱུ་ནོར་མི་རུ་ཉ། འགོག་བདེན་ཉེ་དུ་ཐོབ་རྒྱུ་ནོར་མི་རུ་ཉ། འགོག་བདེན་ཐོབ་རྒྱུ་ཉོན་མོངས་སྤངས་པས་ཉོན་མོངས་གང་ཡང་རུང་བ་སྤངས་པས། འགོག་པ་ཉིད་ཐོབ་རྒྱུ་ནོ། ཡི་སྲིད་ཐོབ་ཏུ་ག་ཡ་ཐོབ་རྒྱུ་ལོ། ཡིན་ན་སངས་རྒྱས་ཀྱི་གསུང་མི་ཤོ་ཉ་ཨེ་ཆེ་རྒྱུ་མཚན་ལ་མི་བརྩི་འདུག་ཟེར་ལ་ཨེ་ཆེ་མི་ཉན་འདུག་ལམ་བདེན་སྒོམ་དགོས་གསུངས་ཉེ། ལམ་སྒོམ་དགོས་གསུངས་ཉེ། ལམ་སྒོམ་ཡ། ཨ་ནི་ང་ཚང་བདག་འཛིན་མ་རིག་པ་མ་ཆོད་དོ། ཨ་ནི་འགོག་པ་ཉིད་ཐོབ་རྒྱུ་ནོ་མི་རུ་ཉེ། ཨ་ནི་འགོག་པ་ཆེ་ཤ་རེ་འགོག་ཁྱད་ཆོས་བཞི་ལི་སྦྱར་ཡ། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཡ་བཞི་ལི་སྦྱར། ཁྱད་ཆོས་ལི་སྦྱར། ཨི་ཤི་ཐོག་ད་ཁྱད་ཆོས་ལི་ཚོ་ཡིན་ཀྱང་འདི་ཡ། ཚང་མི། འུ་གན་ཀན་གོ་སོ་དེ་གན་ཐེམ་ཡིན་མོ་ད། སངས་རྒྱས་སི་ཆོས་གསུངས་ཡོང་དུས་དཔེར་ན་གྲུབ་མཐའ། གྲུབ་མཐའ་ཉིད་ནས་ད་རྒྱ་གར་ར་སངས་རྒྱས་ཕེབས་ཚར་བའི་གཞུག་གུ་ལ། འདོད་པ་མི་འདྲ་བ་བཞི་ར་གསུམ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཉག་བདེན་བཞི་འདོད་སྟངས། བཞི་ཐོག་འདོད་དུ། བདེན་བཞིའི་གནས་ཚུལ་རྣམ་དག་དེ་ཡང་དཔྱིས་ཕྱིན་པ་དེ་བཀའ་འགྱུར་བྱས། ཆོས་གོ་དོན་དེ་ཡིན་ནས་ཨེ་ཅིག་གནས་ལུགས་མཐར་ཐུག་པའི་གི། བརྟག་དཔྱད་ཡག་ཁོ་རེ་ཡང་གནས་ལུགས་མཐར་ཐུག་དེ་ཁོ་ན་ཉིད་ཡིན་དུ་མ་སྟོང་པ་ཉིད་ཡིན་ད་ང་དང་། སོ་སྟོང་པའོ་སྟོང་པ་ཉིད་སོ་སོ་ཉིད་དུ་མེད་འོ་ཨེ་ཅིག་སྟོང་པ་ཉིད་མཐར་ཐུག་པ་ཨེ་ཅིག་ཨེ་ཅིག་མར་ད། ཨེ་ཅེ་ཐུག་འཁོར་དུ་མ་འགྲེལ་བཤད་ཡག་འཁོར་དུ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་དེ་ཤེས་རབ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ལྷག་པར་ཡིན། དེ་ཁོ་ན་ཉིད་གནས་ལུགས་སྟོང་པ་ཉིད་ཟེར་ཡ་དེ་དང་འབྲེལ་ནས་ཨེ་ནི་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་དགོས་ཅིག་ད་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཨེ་ནི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེའི་ཐོག་ནས་ཨེ་ནི་འགྲེལ་བཤད་རྒྱག་དཔེ་གལ་ཆེན་པོ་རེད་ཤག་འོ་ད་འདི་གི་ཡང་ཨེ་ནི། ཁ་སང་མ་གཞི་ངས་ལུང་དྲངས་ཚར་རེད། བཞི་བརྒྱ་པའི་ལུང་དེ་གསུང་ཡ་དེ། སངས་རྒྱས་པའི་ཆོས་ལ་དད་པ་མེད་མཁན་ཅིག་གིས་ད་སངས་རྒྱས་ཀྱི་ཆོས་ལ་ཡིད་འཕྲོག་ཡ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་འདི་གི་འགྲེལ་བཤད་ཀྱི་ཐོག་ནས་ཡིད་འཕྲོག་ཡ། ང་རང་དངོས་སུ་ད་ཉམས་མྱོང་ཡོད། ཅིག་ཆོས་ལ་དོ་སྣང་མེད་དེ་ངས་ཆོས་ལ་དད་པ་མེད་དེ་ངས་ཡ་དེ་འདྲས་ཅིག་རྟེན་འབྱུང་ཟེར་ཡ་འདི་གི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་འོ་ད་དེ་དངོས་ཡོད་གནས་ཚུལ་མཐུན་པ་རེད་ཤག་ད་དེ་དངོས་གནས་དྲང་གནས་རེད་ཤག་ཟེར་ནས་དེ་ཡིད་སྨོན་བྱས་ཡོང་གི་འདུག་ག་དེ་ནས་ཕར་ཏོག་ཙམ་ཕར་ག་ཚོད་རེད་བོད་ཀྱི་ཟབ་རུ་ཟེར་ནས་མི་འདུག་ཕར་ད་ཅིག་ད་ཆོས་དང་འབྲེལ་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་དེ་དགོས་པ་ག་རེ། མཁས་པའི་རྣམ་དཔྱོད་སྟོན་ཡག་གཅིག་པོ་རེད། ཨེ་ནི་ཅིག་ད་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ནས་ད་ལབ་པ་ཡིན་ན་ད། སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཉེ་མཁན། ཨ་ནི་ཆོས་ཐམས་ཅད་བརྟག་དཔྱད་ཐོག་ཨི་ཅིག་ནན་གྱིས་སྟོང་པ་ཉིད་ཆོས་ཀྱི་གནས་ལུགས། དཔེར་ན་ང་དང་བུམ་པ་ངོ་ཐོག་ཐིག་བཞག་ཡོད་པ་ཡིན་ན། བེ་ནང་ཤོག་ཁ་ཚུར་ངས་བུམ་པ་ཡིན་ངས་ཤོག་ངོ་མི་ནུམ་མེད། གྲུབ་གནས་སྐོར་གྲུབ་པོ་མང་བརྟག་དཔྱད་ཡག་འཁོར་པོ་མི་ནུམ། ཐོར་མེང་བཏགས་ཙམ་དེ་ཐུག་འཁོར་དུང་། འོ་ཡ་བརྟག་དཔྱད་ཡག་ཡ། སྟོང་པ་ཉིད། འབྲེལ་བ་འོ་ཡ་ཡག་འཁོར་དུང་། ནཱ་ལེནྡྲ་ཆོས་བརྒྱུད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད། ཨི་ཅིག་ཐོག་འགྲེལ་བཤད་ཡག་འཁོར་དུ་ཡིན་པར། འུ་གན་དེ་དག་ཡིན་ངས་གསུངས་འདུག་སངས་རྒྱས་ཀྱི་ཆོས་བཤད་དད་པ་མོ་ན་ཁ་ནས་མྱོང་ཚོར་ཤར། འུ་རྟེན་འབྲེལ་གྱི་རྟེན་འབྱུང་ཉེ་མཁན་གྱི་འགྲེལ་བཤད་ཡག་འཁོར་བུར། སངས་རྒྱས་ཀྱི་ཆོས་ཁ་ཤིན་ཏུ་གཞུང་ལ་འགལ་དུ། དར་ཆ་མུ་ནུ་སངས་རྒྱས་ཆོས་ཁ་པའི་ཡིད་འཕྲོག་ན་པའི། ཤིན་ཡ། འུ་ཏང་འོ་ད་འགྲེལ་བཤད་ཡག་ད་ལྟ་བར་དུ་འགྲེལ་བཤད་ཡག་སངས་རྒྱས་རྒྱལ་བ་རིན་པོ་ཆེ་བེ་ནང་མ་གཏོགས་ཁྱོན་ནས་མ་རག་སོང་ཡིན་ད། ཚན་རིག་པ་གང་ཚུགས་སྐུ་ནང་པ་ནང་པ་ནས་ང་ཚོར་བསྡད་མཁན་ཧ་ཆ་ཏུ་ད་འུ་ཏང་སངས་རྒྱས་ད་རྒྱལ་བ་རིན་པོ་ཆེ་སངས་རྒྱས་ཡིན་དེ་མིན་འུ་ཀི་ར་ང་ད་ཀ་ནུ་ནོ་ཡིན་ད། ད་འུ་ཞོ་ངོ་ཅི་ངས་གཅིག་ད་ཤ་ཏུ་མེད་ནས་ང་ནང་དངོས་སུ་གཏོང་མྱོང་ང་ནང་སེ་ཉམས་མྱོང་ཐོག་ནང་ཆོས་ཀ་དང་དད་མི་ནུ། ཆོས་ཀ་དད་པ་ཡ་མི་ནུ། འུ་དུན་མི་ནང་། ད་འུ་མི་མཁས་པ་ནང་ཡིན་མི་ཤོག་ད་མ་གཏོགས་ཟས་མ་གང་ག་ནང་ད། རྟེན་འབྱུང་ཤ་ཁོ་ན་ཆོས་ཁ་ཆེ་ཡིད་ཆེས་དད་པ་ཡང་ཡོད་ཀོ་ཡོད་མེད། བེ་ནང་ཞིག་བེ་ནང་དངོས་གནས་རང་། གྲུ་བོ་ནང་བཞིན། མར་སངས་རྒྱས་སི་འགྲེལ་བཤད་ཡག་ཁོ་ནི་ཡིན་ཉན། སངས་རྒྱས་སི་གསུང་ངོ་ཞིག་དངོས་གནས་རང་ནི་ཡིན་ཉན་དོམ་ད། རྒྱ་ཆ་མི་ནུ་བེར་སེམས་ཤིན་ཏུ་ཡག་ཡ། ནང་པའི་ཆོས་ཁ། ད་འུ་ལས་ཟབ་ཤོས་ད་ད་ལྟ་རྟེན་འབྲེལ་ཉེ་མཁན་གང་གི་རྟེན་ཅིང་འབྲེལ་བར་འབྱུང་ཉན། རྟེན་འབྲེལ། ནང་པའི་ལྟ་བ་རྟེན་འབྱུང་ཉེ་མཁན་ཤད་ཁོར་པོ་བལ་ཚུར་ཡིད་འཕྲོག་ད་ནུ་ཨི་ཅིག་ཐོག་ཐོར་གཏིང་རིང་ཤོས་ཤད་ཁོར་པོ་སྟོང་ཉིད་ཀྱི་ལྟ་བ་གཟུགས་སྟོང་པ་ཉིད་སྟོང་པ་ཉིད་གཟུགས་ཟེར་ཉན་ཨི་ཅིག་ཐོག་མི་མཁས་པ་ནང་སེ་གང་མི་མཛད་སྙན་པ་མི་མྱོང་ཚོར་སེམས་ཁུག་ཏེ་ཡུ་ཤི། ཤད་སྐད་ཉི་མེ་འོ་འུ་ཚུགས་ཐོག་ཤད་འགེལ་ནུ་མོ་ཉན། མི་ཡོངས་རྫོགས་ཚུར་བཀུག་སྟེ་ཡུལ་གྱི་སོང་གཞུང་དུ་རུ་ཉན་རྒྱལ་བ་རིན་པོ་ཆེ་གསུངས་འདུག་སྟོང་པ་ཉིད་ཚུགས་ཀྱི་ང་དང་པླང་ཏི་ཀ་ཆུ་ཚོད་ཁི་ལི་བླི་བྱས་ང་དང་ཞར་ཉམས་ལེན་ནི་ང་དང་ཞར་ཕན་ཐོགས་ཟིན་ནོ་ལོ་བ་ཉན། ངེས་སུ་ཡིན་ན། ཆོས་རྣམས་རང་བཞིན་གྱིས་གྲུབ་པ་གྲུབ་པས་སྟོང་པ་རེད་ཟེར་ནས་ཕར་འགྲེལ་བཤད་བརྒྱབ། ཨ་ནི་འདི་བསམ་བློ་བཏང་ནས་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་པ་རེད་ཟེར་འདི་ལ་ངེས་པ་ག་ཚད་ཀྱི་ཕ་གི་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་ཡུལ་སྣང་གང་སྣང་ན་ཡང་མ་རིག་འཐིབས་པའི་སྨག་ཆེན་ཀུན་ག་ས་ཅི་བསམ་ནས། ཤུགས་དྲག་ཆུ་བོ་ཆེན་གྱི་མདོག་ལས་བྱུང་ནས་ བདག་འཛིན་ལྕགས་ཀྱི་ར་བ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཞེས་གསུངས་པ་ནང་བཞིན་གྱི་ནང་གི་མྱོང་བ། ཕྱིའི་བས་ད་གཟུགས་སྒྲ་ལ་སོགས་པ་དེ་འདྲའི་གི་བས་ད་སྣང་བ་ག་རེ་བྱུང་ན་ཡང་འོ་ད། ང་རང་ཚོ་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་ད་སྣང་གི་ཡོད་པ་ང་ཚང་མ་ལོག་ད། ག་སོ་རེད། ངོ་ཆ་སྤྲད་མཁན་མ་བྱུང་བ་མ་གཏོགས་གཞན་ཚང་མས་ད་ཤེས་གསལ་རེད། ངས་མར་བལྟས་བསྡད་དུས་ཁྱེད་རང་ཚོ་འདི་ཡིན་འདི། རང་རང་གི་གོ་ས་ལ་ཡ། ང་རེ་རེ་མི་ང་རེ་རེ་རེ་ཕུལ་ནས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད། ང་ཡང་བལྟས་ཡིན་དུས་ཙ་ནས། ད་ཅིག་དོན་དངོས་པོའི་གནས་ཚུལ་ད་མི་ཤཱཀྱའི་དགེ་སློང་ཞིག་རེད། ད་ནི་མིང་སྒྲོ་རུ་ཞིག་བཏགས་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པ་ཅིག་ཅོག་ཉོག་གོ་བསམ་ཅིག་བཤད་བསྡད་ཅིག་དེའི་གང་ལྟར་ཡང་ཡིན་བའི་བཞུགས་ཁྲི་འདི་སྒང་ལ་ལིང་ངེ་ཡོད་བསྡད་པ་ཞིག་ཁྱེད་རང་ཚོ་ད་སྣང་བསྡད་ཀྱི་ཡོད་རེད། ད་དེ་སྣང་བ་ལྟར་དུ་གྲུབ་བསྡད་ཡོད་ན། ངས་མ་ཅིག་སྣང་བ་ལྟར་དུ་གྲུབ་ཡོད་ན་དེ་མི་ད་སྟོང་ཕྲག་ཁྲི་ཕྲག་རུ་ཅིག་ཡོད་བསྡད་པ་འདི་ཡིན་འདི་ཨེ་ནི་ཕ། མི་ང་ཟེར་ཡག་གི་ངོ་བོ་རུ་དེ་ད་ག་འདྲ་ཅོག་རེད། དེ་ཕར་ཅིག་ཕར་རྩད་གཅོད་བྱས་ན་ག་འདྲ་ཅོག་རེད། ཕར་བསམ་བློ་བཏང་པ་ཡིན་ན་རྩ་བ་ཉིད་ནས་ཉན་ཡག་མེད་པ་ཅིག་ཡོང་བསྡད་ཡོད། ད་རང་བཞིན་གྱིས་གྲུབ་པ་ཉིད་ནས་ད་གོ་དོན་དེ་ཡིན་ནས་ང་དང་མེ་ལོང་སོ་གཏོང་ནས་ལ་ཁ་ཐོག་སོ་ཟི་དེ་ཟི་ཡིན་ནས་འཛམ་གླིང་ཞི་བདེ་ཁམས་པ་ཟི་ལོ་དེ་བརྟག་དཔྱད་ཡག་སྐོར་པོ་ད་ང་དང་ཟུ་ལུས་བྱར་བསམ་གཏོང་ནས་གི་ཡིན་མོད། ལུས་དེ་ཤ། ལུས་ཚུ། ཐོར་མེད་ཐོ་བོ་མི་ནུ། སེམས་ཚེ་ཐོག་སྙིང་བོ་མི་ནུ། བེ་ནང་རང་ཚུར་ཉེ་ངོ་གོ་ལུས་ཚུ། ཉེ་ལུས་པིན་ཉེ་ང་དང་སུ་བེ་ནང་ཚོགས་བེ་ནང་ཤོག་ག་ཚུར་གཞུང་བ་ཉེ་ན་བརྟག་དཔྱད་ཡག་ག་ནུ་མི་ནུ་མེ། ཐོར་མེད་ཐོག་སྙིང་བོ་ཐོར་རྟོག་པའི་རྣམ་རྟོག་སེ་ཐོར་ཐོག་སྙིང་བོ་ཨིད་མ་ཐོག་ནོ་མི་ནུ་མི་ནུ་ཉེ། ཨིད། བསམ་བློ་ཐོངས། ཞིབ་ཚགས་ཞིབ་ཚགས་བསམ་བློ་ཐོངས་འཁོར་བུར། ད། ལམ་གཙོ་རྣམ་གསུམ་ནས་ང་གསུངས་ནོ། ཅེས་བླ་མ་ཙོང་ཁ་པ་ཟེར། ཤོག་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། རྟོགས་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱིས་དཀྲིས་པའི་བུ་ཚུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཉ་གསུངས་ཤིང་དངོས་གནས་དྲང་གནས་ཡིན་ཉ། ད་ཨུས་ཀི་སི་གསུངས་དོན་ཡིན་ན། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་མ་ག་ནུ་ཆེ་གི་ཨ་ན་འཐིབས། གཏི་མུག་མ་རིག་པ། ཆགས་པ། ཞེ་སྡང་ང་རྒྱལ་ཕྲག་དོག་བག་ཆུ་གི་ད། ཡིད་ཀྱི་རས་ང་གཏོང་ཡིན་ནི་རྩེ་སུ་ངོ་ཏོ་ཡ་སྨྱོན་ཡ། དཔེར་ན་ད་ཆོ་བླིག་ཚུར་ཧྲོད་རྣམས་ལྟར་དར་ཆ་མུ་ནུ་ཐོའི་རྒྱ་ཚོགས་རྩི་ཡར་ལངས་ཡ་ཧྲོད་རྩི་ལྟར་ཡ་ཆོ་བླིག་ཚུར་འོང་ཡིད་གནས་ཆེན། མི་རང་ངོ་ཏོ་དེ་ཡིད་གནས་ཆེན་ལྷུང་སུ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཉེ་ཅི་མི་ད། ཉོན་མོངས་དུག་གསུམ་བག་ཆེ་གི། ཨུ་ཏིན་དེ་ཐིབ་ཡ་སུ་པེ་ཨིད་ངོ་ཏོ་དེ་ང་དང་ཉོན་མོངས་དུག་གསུམ་ཆེ་གི་སྟོང་པ་ཉིད་མ་ག་ནུ་ཆེ་གི་ཨེ་ཅེ་ལྷུང་སུ་མུ་རུ་ཉེ་ས། ཨིད་ངོ་ཏོ་དེ་ནི་ཉེ་ས། ཅེ་ར་མ་ཆེ་ཨུ་སུང་། ད་པེ་ཐི་དེ་དོ་ག་ལས་ཀྱི་འཆིང་བ་དམ་པོས་བསྡམས་ཉེ། ལས་ལན་ཆགས་ཉོན་མོངས་དུག་གསུམ་དེ་ལས་ལན་ཆགས་བསགས། ཁྱོད་ནས་གུས་ཡུག་མུ་ནུ་རང་བསམ་གང་ཟེ་ག་ཡ་ཡིན་མོ་ལས་ཆེ་གི་ཟི་ཅོ་ཅོ། དེ་ང་དང་། ལེགས་ཐག་སི་ལུས་ཉོ་ཚོ་དམ་ཉུང་ངོ་ཏོ་ཡ། ལས་ཉོན་ནས་སི་དམ་ཡ། ཨུ་ཙི། ག་ཡ་ར་སོ་ཉན་ནི་སྟོང་པ་ཉིད་མ་གཏོགས་འོ་ཆི་གི་ཡིན་པོ་རུ་ཉན། ཨི་ཀི་ད། ལས། དྲ་མ་གྲུ་ས། ཨི་ཀི་ཡ་དམ་སུ་འོ་མོ་རུ་ཉན། ཨི་ནི་ཡིན་ཉན་སྟོང་པ་ཉིད་མ་གཏོགས་འོ་ཆི། བདག་འཛིན་ལྕགས་ཀྱིས་དཀྲིས་པའི་བུ་ཚུ་ཚུད་ཉན། ད་ང་དང་། ཞོ་བག་གྲོ་ཚུད་མ། ལེགས། འདི་ཕུརུམ་འདི་རེག་མེད་ལེགས་ཕུརུམ། ཡིད་བརྟན་ཆ་ཞོག་ཚུད་ཀྱིན་ད་ག་གེ་གུས་མེད་མི་ནུ་མེད་པའི་ཐོར་ཚུར་གེ་མེད་ཟེ་མི་ནུ་མེད། ཡིད་ངོ་ཏོ་ང་དང་ལེགས། བདག་འཛིན། ཉེ་ཉེ་ཉེ་ག་བདག་འཛིན་མ་རིག་པ། ཨོ། ཡིད་ཀྱི་དམ་ཡ། ལེགས། ཕུརུམ་ནས་ང་ཚུད་དུ་ངོ་ཏོ་ཡ་ནི་ཉེ་སྟོང་པ་ཉིད་མ་གཏོགས་འོ་ཆི་གི། སྟོང་པ་ཉིད་རྟོགས་ན། འུད་གང་ད། ཀོ་ཐོག་པོ་ཧོ་ངོ་ཏོ་ཡ་ཞེས་གེ་དུ་ཡིན་ད་སྟོང་པ་ཉིད་རྟོགས་ན། བདག་འཛིན་ལྕགས་ཀྱིས་དཀྲིས་པའི་སྦུབས་སུ་ཚུད་ཉན། ཡིད་ཀུན་ཏུ་ནི་ཉན་སྟོང་པ་ཉིད་མ་གཏོགས་ཅིག་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཉན་ས། མ་རིག་པ། གཏི་མུག་མ་རིག་པ་ཉན་གང་ཞིག་གིས། སི་ག་མ་ག་ནུ་མོ་གོ་སུ་སྡིག་པ་ཤ་སྟག་བསམ་བློ་འཁོར། ཨ་ནི། ཆོས་ཀྱི་གནས་སྟངས་ཆོས་ནི་མ་གན་ནུམ་ད། ཨ་ཙི་མ་ལན་ཏེ་ནེང་མ་ལན་ཏེ་ནེང་། ཨོ་ནེ་ང་དེ་སོ་ངོ་ཏོ། སྟོང་པ་ཉིད་མ་གཏོགས་འོ་ཅིག་གི་ཨི་ཀི་ར་སོ་ཡིན་ཉ་ཨུད་ངོ་ཏོ་པེ་ཨུ་ངོ་ཏོ་ཡིན་ཉ། མ་རིག་མུན་པའི་མུན་པ་ཉིད་ན་ད་ལན་ཏེ་ནེང་། ཕྱོགས་ཀུན་ནས་ཡ། མ་རིག་པ་ཅིག་གི་འཐིབས་ཡ་སོ་ཨི་ཏི་ཐི་ནི་ཡ་གསུངས། ཨོ་ད་ང་ད་ཟི་གཏོང་དེ། བེ་ནང་ཤོག་ཁ་ཚུར་སྒྲུབ་པོ་དེ་གཏོང་མ་གཏོགས་ཨུད་བེ་ནང་ཤོག་ཁ་ཁྱོན་ནས་ནོ་མེན། ཐོར་མིང་དང་རྟོག་པས་ཕར་བཏགས་ཙམ་ཡིན་བསམ་བསམ་ཅིག་རྩ་བ་ཉིད་ནས་ང་ཚོ་བསམ་པ་མ་འཆར་འདུག་ད། ཆོས་སློབ་སྦྱོང་མ་ཡ་ན་མཚན་ཉིད་ཀྱི་སློབ་སྦྱོང་མ་ཡ་ན་དེ་ཨུ་དེ་འདི་ཡོད་རོ་འདུག་མ་ད། ད་ཚང་མས་སི་ཨོ་ཡ་སེ་བརྟག་དཔྱད་ཡ་ས་སྐད་འགྱུར་མི་ཉན། བེ་ནང་ཤོག་ཁ་ཚུར་སྒྲུབ་པོ་ཤ་སྟག་མ་གཏོགས། ཨ་ནི་རང་སི་ཐོར་མིང་སི་དྲ་ནི་རྟོག་པ་སི་ཐོར་ཐོག་ཉུ་གུ་སྒྲོ་བཏགས་ཉུ་གུ་ཞེས་བསམ་བློ་ཁྱོན་ན་མོ་གོ་འདུག་མི་ཉན། ཡོངས་སོ་སེ་སེབ་སྐད་འགྱུར་མི་ཉན་འུ་ཚོ། ད་ང་དང་མི་སྟོང་ཕྲག་དེ་རྒྱལ་བ་རིན་པོ་ཆེ་གསུང་ཆོས་གསུང་བའི་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་བཞུགས་ནོ་མེད་དབག་མ་ར་མི་ཁྲི་ཁ་གྲངས་ནོ་མེད་ད། ད་ང་ཉན་ས་མི་དེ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 ་བསམ་མ་ང་རེ་རེ་རེ་ཡ་བསམ་མ་ངའི་བསོད་ནམས་དེ་ངའི་བསོད་ནམས་དེ་ཉན་ང་རེ་རེ་ཡ་ཡ་ད་ཟེ་མ་ར་པེ་ཉན་ཨི་ཅི་མི་ད་ཨུ་དེ་འདི་ཡག་སུ་ནོ་མུ་རུ་ཉན། ད་བྱས་ཙང་བཞུགས་ཁྲི་སྒང་རྒྱལ་བ་རིན་པོ་ཆེ་དགེ་སློང་ཤཱཀྱའི་བསྟན་འཛིན་རྒྱ་མཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དགེ་སློང་དུ་བཞུགས་ནོ་མི་ཤེས་ཏེ། མི་ཁྲི་ཁ་གྲངས་སེ་མ་ཁ་འགྲོ་རེ་བཏང་ཡོད་དོ། ཨེ་ནི་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་ཡིན། ཤཱཀྱའི་དགེ་སློང་ཐམས་ཅད་མཁྱེན་པ་ཡིན། ཤཱཀྱའི་དགེ་སློང་སྐྱབས་མགོན་རིན་པོ་ཆེ་ཡིན། འོ་ཡ་མིང་མ་ཁ་འགྲོ་དེ་ཨུ་ཏི་ཏི་ཏི་བཏགས་ཡ་ཨི་དེ། འགྲོ་ལྟ་བུ། མིང་བཏགས་ཙམ་མ་ཡིན་པ། ང་ཡི་རང་ངོས་ནས་ཡང་གྲུབ་པ་ཞིག་ཁོ་བི་རི་བར་འོ་ཡ། སེམས་མ་ཨི་ཤ་གྲུ་ངོ་རོང་དུ་མི་རུང་ཉན། བྱས་ཙང་མིང་བཏགས་ཙམ་ནི་མེད། ཡིན་པ་ཞིག་ང་བཏགས་ཤེས་མིང་བཏགས་ཙམ་གྱིས། སེམས་མ་མ་ཆ་དུ། མིང་མ་ཐོག་བེ་ནང་ཤོག་ཁ་ཚུར་གྲུབ་པོ་རང་བསམ་མཐོང་དུ་ཨི་མུ་ནུ་ཉེ་དུ་རང་བཞིན་གྱིས་གྲུབ་པ་སྟོང་པ། ཨེ་ནས་ད་གི་སྟོང་པ་ཉིད་སྐོར་དགག་བྱ་ཉེ་དུ་མ་ད། ང་དང་སྟོང་པ་ཉིད་ཉེ་པར་གཟི་སྟོང་འོང་ལོ། གཟི་མུ་ནུ་བཀག་གོ་སོ་ལོ་ཉེ་པར། ང་དང་ནོམ་གྱི་ང་ང་ཉག་སུ་ཀ་ཧྲེ་མེ་ཏེ་ནུ་ང་རང་རྒྱ་བ་ཏི་ཨི་ཅི་ངོ་སྤྲོད་མར་གནང་དུ་མ་ཨུ་ངོ་སྤྲོད་དུ་གནང་པུར་ད་ཨུ་ངའི་ཆ་ཚང་དེ་ངའི་ཞུ་རེ་མ་ཏི་རྒྱུན་པུར་ཨེ་ནི་སེང་གེ་ནང་ཡིན་ནི་ལོར་ཆར་ཀོ་ཡིན་པུར་ཡིན་པུར་ཤིན་ཏན་ངའི་མོ་ནི་ང་ནང་ཆོས་ངོ་སྤྲོད་ཡག་པོ་ཨུ་ཚུགས་སྟོང་པ་ཉིད་སྐོར་ཁྱོན་ནས་མ་ཤེས་འདུག་ཨ་ནི། ཡག་པོ། ཨེ་ནས། བྱ་དོ་རིན་པོ་ཆེ་སི་སྟོང་པ་ཉིད་སྐོར་སེབ་ཀྱི་ཚུལ་འགོ་བཙུགས་ཡ། ཨོ་ཡ་ཤ་ཏེ་ཉེས་བཀའ་གནང་། ཨེ་ཅིག་ད་རྒྱལ་བ་རིན་པོ་ཆེ་སི་ཡེ། ཨེ་ནས་ད་ལྟ་ནང་ཆོས་ངོ་སྤྲོད་ནང་ང་སྟོན་པའི་དབུ་བསྟན་ཚོ། ད་ཆ་མོ་ནུ་དེ་སྟོང་པ་ཉིད་འུ་ཧྲོ་ཡིན་པོར་ཉན་མོ་བཟོ་བ་ཉན། ཧྲོ་ཡིན་ཅེ་ཧྲོ་ཅེ། ཨ་ནི་ཉབ་ཤོག་ཅོང་རྒྱུ། ཤད་ཡ་ཆེ་ཧྲོ། ཐོ་དེ་ཤད་ཐོ་ནེ་ཤད་དེ་ཉབ་ཉབ་ཅོ་ཡ། ཨ་ནི་སེམས་པ་འོང་གི་མ་གཏོགས་འུ་ཀན་གོ་སོ་མི་ནུ་བ་ཉན། འུ་ཅག་པོ་འུ་སྟོང་པ་ཉིད་སྐོར་ཤད་གོ་སོང་ཧྲོ་ཡིན་མ་ཉན་ཉིད་མི་ནུ་མི་ཉན་བཀའ་གནང་ཨེ་ཅི་ཕེ་སི་ལ་ང་དང་མ་འགྱེད་ཀ་ད་ཤད་གོ་ཡིན་མེ། མ་འགྱེད་ཀ་དང་དང་འུ་ཟི་ཀ་མི་ནུ་མི། གཙོ་བོ་ང་དང་ད་ཤེས་རབ་སྙིང་པོ་དེ་ན་ད་འགོ་བཙུགས་ཡོད་ཅེས་ཤེས་རབ་སྙིང་པོ་འགོ་བཙུགས་ཡ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། རང་བཞིན་གྱིས་སྟོང་པ་ཉན་ནི་མེད། རང་བཞིན་གྱིས་སྟོང་པ་ཉན་རང་བཞིན་ཉིད་ལ་གོ་དོན་དེ་དེ་ཉིད་དུ་ལོ། རང་བཞིན་ཉིད་ནི་བེ་ནང་ཤོག་ཁ་ཚུར་ཉིད་ཡིན་ཉིད་ར་གྲུབ་བོ། དཔེར་ན་མི་དེ་ཤ་བློ་བཟང་ཉོ་ཡིན་ན། བློ་བཟང་ཉེ་མཁན་གྱིས་ཨ་མའི་སྐྱེས། སྟོད་སྨད་ཐིག་ཞུ་ཅན་མིང་ཐོགས་པོ་ཡིན་ན། ཨ་མའི་སྐྱེས་སྟོད་སྨད་ཐིག་བར་དུ་བློ་བཟང་མི་ནུམ་ད། ད་ལྟ་བློ་བཟང་ཡིན་མི་ཤོག་བློ་བཟང་། ད་ཨ་མའི་སི་བེ་ཤ་བློ་བཟང་ཉེ་བུ་ཚེ་ཤེས་བྱ་མིང་མ་ཐོགས་བསྟན་པ་དུ་བློ་བཟང་མི་ནུམ་ད། སུའི་སྟེང་ནས་བློ་བཟང་ཡིན་མ་སུམ་ཉུམ། བྱས་ཙང་བེ་ནག་ཤོག་ཁ་ཚོར་གྲུབ་པ་མིན་མེད་ད། བེ་ནག་ཤོག་ཁ་ཚོར་ངས་བློ་བཟང་ཡིན་གྲུབ་པ་ཡིན་ན་སུའི་སྟེང་ནས་ཨ་མ་ཁོག་པར་མི་སྐྱེ་བསྟན་དམ་པར་ཡོང་སོ་སོ་སུའི་སྟོང་ནས་བློ་བཟང་ཡིན་སུམ་ཉུམ་ས་མ་ཆ་རྒྱུ། མ་ཆ་དུ་ད་ག་ཡ་ཉིན་ནས་མིང་ཐོགས་ཉིན་མིང་ཐོགས་ཞུགས་ཤིག་ནས་བློ་བཟང་ཡིན་སུམ་ནུ་བྱས་ཙང་མིང་བཏགས་ཙམ་ནི་མེད། ཡིན་པ་ཞིག་ང་བཏགས་ཤིག་མིང་བཏགས་ཙམ་གྱིས་སེམས་མ་མ་ཆ་དུ། མིང་མ་ཐོགས་བེ་ནག་ཤོག་ཁ་ཚུར་གྲུབ་པོ་རང་བསམ་མཐོང་དུ་ཨི་མུ་ནུ་ཉིད་དུ་རང་བཞིན་གྱིས་གྲུབ་པ་སྟོང་པ། རང་བཞིན་གྱིས་སྟོང་པ་ཉེས་ཨི་ཅི་མི་འདའ་རང་བཞིན་བེ་ནག་ཤོག་ཁ་ཚུར་གྲུབ་པོ་ཆེ་ཆ་རང་བཞིན་ཉིད་དུ་ཨི་སྟོང་ངོ་ཡིན་ཉེས་ཨི་ཅི་མི་འདའ།